ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། སོ་ད་ང་ད་རིང་ང་ཚོ་ཧི་མ་ཅལ་རྡ་རམ་ས་ལ་ལོག་ཌའུན་ཆགས་ནས་ཉི་མ་ཁ་ཤས་ཅིག་འགྲོ་ར། སོ་ནང་ལ་བསྡད་བསྡད་པ་ཡིན། ཨ་ནི་ཁ་སང་ཡི་ནང་ལ་བསྡད་ཤུལ་རིང་ག་ལ་ཨ་ནི་བོད་པའི་གི་ཨ་ནི་གློག་དང་བརྙན་ཐུང་བཟོ་མཁན་ཡུ་ཊུབ་པར་དེ་འདྲ་ཁ་ཤས་ཅིག་ག་ཅིག་ད་ག་ཡུ་ཊུབ་འདྲ་བོ་ལྟ་བསྡད་ཡིན་པ། ཨ་ནི་འོན་ཏེ་སྐབས་ལ་ད་ལྟ་ཨོ་སི་ཀྲི་ལི་ཡ་གི་བུ་མོ་ཅིག་དེའི་ཟླ་བ་དེའི་ལ་ནི་བུ་མོ་ཞིག་འདུག་ར། ཨ་ནི་མོ་རང་གི་ན་ནིང་ལོག་ཌའུན་བར་ལ་ཊི་བེ་ཊན་ཊེག་ལབ་ནས་ཅིག་བཟོས་ཤག་ར། ཨ་ནི་ང་ཡི་འོན་ཏེ་ད་སོ་སོ་གི་ངོ་སྤྲོད་འདྲ་བོ་བྱས། མི་ངོ་མ་ཤེས་མཁན་ད་ངའི་ཡུ་ཊུབ་ནང་ལོགས་ལ་མི་གསར་བ་དེ་འདྲ་ཡོད་ན་ཨ་ནི་ཁོ་རང་ཚོ་ལ་ད་ང་རང་གི་ངོ་སྤྲོད་བྱས། ཨ་ནི་མི་ངོ་མ་ག་རེ་ག་རེ་ངོ་ཤེས་ཚར་མཁན་དེ་ཚོ་ལ་ཨ་ནི་ད་ང་རང་གི་ཡང་འདི་ནང་ལོགས་ལ་ཅིག་དྲི་བ་མང་པོ་འདྲ་བོ་ཞིག་འདུག་ར། ང་མོ་རང་ཚོ་ནས་ཨིན་སི་པ་ཡར་ཆགས་སོང་། So shout out to D ཟླ་བ་D. So yeah. ཨ་ནི་འདི་ང་ལ་ད་ལྟ་འདི་ལབ་དགོས་བསམ་སོང་། ང་ད་རིང་གི་བརྙན་ཐུང་འདི་ནང་ལོགས་ལ་བོད་སྐད་གང་མང་མང་དང་བོད་སྐད་གང་གཙང་མ་རྒྱབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཁ་ཅིག་ལབ་ན་ངེད་ཀྱི་བརྙན་ཐུང་སྔོན་མ་བརྙན་ཐུང་ཁ་ཤས་ཅིག་ནང་ལོགས་ལ་མི་མང་ཆེ་བ་ཅིག་གིས་ངེད་ཀྱི་བརྙན་ཐུང་གི་བར་ལ་ཀོ་མེན་ཊི་སེག་ཤན་ལབ་ཀྱི་ར། འོན་ཏེ་ལ་ཨ་ནི་བོད་སྐད་མང་ཙམ་རྒྱབ་རོགས་བྱེད། བོད་སྐད་གཙང་མ་རྒྱབ་རོགས་བྱེད་མང་པོ་ལབ་ཀྱི་འདུག་ར། སོ་ཡ་ད་འོན་ཏེ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་དཀྱིལ་མ་དཀྱིལ་མ་ལ་ཨིན་ཇི་གི་ཚིག་གཅིག་གཉིས་འདྲ་བོ་ཤོར་བ་ར་བྱས་ན་ཨ་ནི་དགོངས་འགལ་མེད་པ་བྱེད། ཨ་ནི་སྐུ་མཁྱེན། འོན་ཏེ་ལ་ཁྱེད་རང་ཚོ་གི་ག་རེ་རེད། ཇཇ་མ་བྱེད་རོགས་བྱེད་ལ་ཨེ་ཅག་ཡ། སོ་ད་ང་ཊི་བེ་ཊན་ཊེག་ལབ་ཡ་དེ་ཁོ་རང་ད་གལ་སྲིད་བོད་སྐད་ནང་ལོགས་ལ་ཁ་ཐུག་བསྒྱུར་བ་ལ་བྱས་ན་ར་ཁྱད་མཚར་པོ་ཆགས་ཀྱི་འདུག་གལ་སྲིད་འགྲིག་གི་ཡོད་ན་མེད་ན་གང་ཤེས་ར། བོད་པའི་མིང་བྱང་འདྲ་བོ་ཅིག་ཆགས་ཀྱི་འདུག་སོ་གལ་སྲིད་འགྲིག་གི་ཡོད་ན་འགྲིག་གི་འདུག་ལབ་ནས་སྐུ་མཁྱེན་བ་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་བྱེད། སོ་ད་དྲི་བ་དང་པོ་ནས་འགོ་ཚུགས་ཆོག་པ་བྱེད་ར། དུས་ཚོད་མང་པོ་ཞེ་དྲག་ཟ་གི་མེད། So let's get into the video. སོ་ད་དྲི་བ་དང་པོ་དེ་ག་རེ་ཞིག་ལབ་ན། What is your name? ཁྱེད་རང་གི་མིང་ག་རེ་རེད་ལབ་ཀྱི་འདུག་ར། སོ་ངའི་མིང་ལ་ངའི་ཕ་མའི་གི་མིང་གནང་བཞག་རྒྱུ་འདི་བསྟན་འཛིན་ཨུ་རྒྱན་རེད། མི་མང་པོ་ཅིག་གིས་ཧ་གོ་གི་ཡོད་ཀྱི་མ་རེད། ད་ཡང་ཆུང་ཆུང་ལ་སློབ་གྲྭ་ལ་སློབ་གྲྭ་གཅིག་པ་དང་ཨ་ནི་ཡང་སོ་སོ་ཕ་མ་སྤུན་ཀྱག་ནང་མི་ཁོང་ཚོ་གིས་ད་ཧ་གོ་གི་རེད་བ། ཨ་ནི་ད་ད་ལྟ་ངེད་ཀྱི་མིང་བསྟན་འཛིན་མ་རི་ཁོ་ཨ་ནི་མི་ཚང་མ་གིས་ཤེས་གསལ་རེད། ཨ་ནི་ངའི་མིང་ལ་ཕ་མའི་མིང་བསྟན་འཛིན་ཨུ་རྒྱན་བྱས། ཨ་ནི་ད་ལྟ་མིང་བསྟན་འཛིན་མ་རི་ཁོ་ཡིན། ཨ་ནི་དྲི་བ་གཉིས་པ་འདི། How old are you? ཁྱེད་རང་ལོ་ག་ཚོད་ཡིན་པས་ལབ་ཀྱི་འདུག་ར། སོ་ད་དངོས་གནས་དྲང་པོ་ཡིན། ང་ད་ལྟ་མི་ལོ་འདི་ང་ཞེ་དྲག་ཞེ་དྲག་མི་ལ་ལབ་ཀྱི་མེད་རེད་བ། ག་ཅི་ལབ་ན་མི་མང་ཆེ་བ་ཅིག་ང་ལོ་ཆེན་པོ་ཞེ་པོ་མཐོང་གི་ཡོད། Just because ག་ཅི་ལབ་ན་ངེད་ཀྱི་དུག་ལོག་གྱོན་སྟངས་ཡིན་ནའི་རེད། ངེད་ཀྱི་སྐད་ཆ་བཤད་སྟངས་ཡིན་ནའི་རེད། སོ་སོ་གི་གཤིས་ཀ་ལབ་དགོས་ར། ད་ཏིས་ཅིག་ང་ཏིས་ཅིག་མི་རྒན་པའི་བཟོ་འདྲ་ཡོད་རེད། ད་ང་རང་ཡ་ཆུང་ཆུང་སྒང་ནས་སོ་སོ་འཚར་ལོངས་མང་ཆེ་བ་སོ་སོ་འཚར་ལོངས་བྱེད་དུས་སྒང་ལ་ཏིས་མེ་ཆུར་ལབ་ཀྱི་རེད་བ། ཅིག་ཡོད་དུས་སྒང་ལ་ངེད་ཀྱི་ལོ་དངོས་གནས་འདི་ཁྱེད་རང་ཚོ་གུ་གུལ་ལ་སར་ཆི་བྱེད་རོགས་བྱེད་ར། སོ་དྲི་བ་གསུམ་པ་འདི་ཊི་བེ་ཊན་ཛོ་ཌི་ཡག་སའིན་འདྲ་ཞིག་ལབ་ཀྱི་འདུག་ཁྱེད་རང་ལོ་རྟགས་ག་རེ་ཡིན་པ་ལབ་ཀྱི་ཡོད་ཟེར་བ། སོ་ངེད་ཀྱི་ལོ་རྟགས་དང་ང་ལེན་པོ་ཆེ་ཡོད་མ་རེད། ག་ཅི་ལབ་ན་ངའི་ལོ་རྟགས་ར་གླང་རེད་ར། སོ་ལོ་རྟགས་གླང་འདྲ་ལ་ར་ཅིག་ཆེན་པོ་འདྲ་ཅིག་ཞེ་ན་ཚོ་རེད་ད། སོ་ང་ལོ་རྟགས་གླང་ལོ་ཡིན། ཨ་ནི་ཨིན་ཇི་ནང་ལོགས་ལ་ང་ཀེན་སར་ཡིན་ར། སོ་དྲི་བ་བཞི་པ་དེ་ག་རེ་ཞིག་ལབ་ན། Which country do you currently live in? ལབ་འདུག་ར། ཨ་ནི་ང་ད་ལྟ་ང་རྒྱ་གར་ལ་བསྡད་ཀྱི་ཡོད། ཨ་ནི་རྒྱ་གར་ནང་རྡ་རམ་ས་ལ་ལ་བསྡད་ཀྱི་ཡོད། ཨ་ནི་དྲི་བ་ལྔ་པ་དེ་ག་རེ་ཞིག་ལབ་ན། ཕ་ཡུལ་ག་ནས་ཡིན་ལབ་ཀྱི་འདུག་ར། སོ་ངེད་ཀྱི་ད་ང་ཕ་ཡུལ་དང་ཅིག་ཆོལ་ཁ་དང་ཨ་འདྲ་དབྱེ་འབྱེད་ད་ཁེ་ཨ་འདྲ་ནམ་རྒྱུན་དུ་ནས་བྱེད་ཀྱི་མེད་ར། ཨ་ནི་ངེད་ཀྱི་ཕ་ཡུལ་ངའི་ཕ་མའི་ཕ་ཡུལ་ལབ་དགོས་ར། ད་ཕ་མའི་ཕ་ཡུལ་འདི་ཏེ་ཧོར་རེད། ཏེ་ཧོར་གངས་རྩེ་ཁམས་ནས་རེད། ཨ་ནི་དྲི་བ་དྲུག་པ་འདི། What is your occupation? ལབ་ཀྱི་འདུག་ངེད་ཀྱི་ལས་ཀ་ག་རེ་རེད་ལབ་ཀྱི་འདུག་ར། ཨ་ནི་ད་ལྟ་ང་གནས་སྐབས་རིང་ལ་ཨ་ནི་ང་སྒྱུ་རྩལ་བ་ཅིག་ཡིན། ཨ་ནི་ང་འཁྲབ་སྟོན་པ་ལབ་ཀྱི་རེད་བ། འཁྲབ་སྟོན་པ་ཅིག་ཡིན། དྲི་བ་བདུན་པ་དེ། Which school did you attend? ལབ་ཀྱི་འདུག་ཨ་ནི་ཁྱེད་རང་སྔོན་མ་སློབ་གྲྭ་ག་པར་འགྲོ་ཡིན་པས། སྐད་ཆ་དྲི་བ་འོང་དེ་རེད་ཤག་ར། སོ་ང་སྔོན་མ་སློབ་གྲྭ་ང་སྐྱེས་ས་དེ་སུ་ཇཱ་སློབ་གྲྭ་ཡིན་དུས་སྐབས་ལ་ཨ་ནི་ང་སློབ་གྲྭ་བོད་ཁྱིམ་སུ་ཇཱ་བོད་ཁྱིམ་ལ་འགྲོ་ཡོད་ར། ཨ་ནི་དྲི་བ་བརྒྱད་པ་དེ། What is your favorite Tibetan food? ལབ་ཀྱི་འདུག་ཁྱེད་རང་གི་བོད་པའི་གི་བོད་ཟས་དགའ་ཤོས་ག་རེ་ཡིན་པས། ཨ་ནི་ངེད་ཀྱི་བོད་པའི་བོད་ཟས་དགའ་ཤོས་ག་རེ་ཡིན་པས་ལབ་ན། དངོས་གནས་དྲང་པོ་ཡིན། ང་ཐུག་པ་དཔེ་དགའ་བོ་ཡོད། ག་དུས་ནས་ཐུག་པ་བཏུང་ཐུབ་ཡོད། སྔོན་མ་ཨ་ཕུ་ཀརྨ་གི་བརྙན་ཐུང་ནང་ལ་གལ་སྲིད་ཁྱེད་རང་ཚོས་ང་དང་ཨ་ཕུ་ཀརྨ་གི་དྲི་བ་དྲིས་ལན་ནང་ལོགས་ལ་གཟིགས་ཡོད་ན། ཨ་ནི་ངས་འོ་ནང་ལོགས་ལ་ལབ་ཡོད་ར། ང་ཐུག་པ་དུས་གསུམ་ཡིན་ནའི་རྟག་པར་བཏུང་ཐུབ་ཀྱི་ཡོད། ཐུག་པ་དཔེ་དགའ་བོ་ཡོད། ཨ་ནི་མཉམ་དུ་ལ་ཨ་ནི་མོག་མོག་ཡང་དགའ་བོ་ཡོད་ར། དྲི་བ་དགུ་པ་དེ་རེད་ཤག What is your favorite Tibetan drink? ཨ་ནི་བོད་པའི་གི་བཏུང་ཡག་དགའ་ཤོས་ག་རེ་ཡིན་པས། བཏུང་ཡག་གཅིག་དཔེ་དགའ་བོ་ཡོད། ཡིན་ནའི་དེ་རྟག་པར་རག་གི་མ་རེད། ང་ཆང་ཁོལ་དཔེ་དགའ་བོ་ཡོད་ར། ཨ་ནི་ལོ་གསར་ལ་ད་ང་ཆང་ཁོལ་དཔེ་མང་པོ་བཏུང་གི་ཡོད། ཨ་ནི་ནམ་རྒྱུན་དུ་ནི་བཏུང་བསྡད་ཡ་དེ་ང་ཇ་བོད་ཇ་དཔེ་དགའ་བོ་ཡོད། ཁ་ཆེ་ང་ཇ་ང་ཅི་ནི་ཇ་མ་ཀ་ར་ལབ་ར། ཇ་མ་ཀ་ར་ང་ནི་ནམ་རྒྱུན་ནི་གང་ཉུང་ཉུང་དང་ག་ཚོད་ཟ་མོ་མ་ཟ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ར། སོ་ང་ཇ་མ་ཀ་ར་ད་རྒྱུན་ནས་མངར་མོ་མངར་ཟས་རིགས་ལ་ད་རྒྱུན་ནས་དགའ་བོ་མེད། སོ་འོན་ནས་ཇ་བོད་ཇ་དཔེ་དགའ་བོ་ཡོད། སོ་ད་དྲི་བ་10་པ་དེ། Who's your favorite Tibetan singer? ཡོད་ར། ཁྱེད་རང་གི་བོད་པའི་གཞས་པ་གཞས་མ་དགའ་ཤོས་སུ་ཡིན་པས། ཨ་ནི་ང་བོད་པའི་གི་གཞས་མ་དགའ་ཤོས་གཉིས་ད་ཁོ་རང་གཉིས་བོད་ནས་རེད་ར། སོ་གཅིག་གི་མིང་ལ་ཚེ་དབང་ལྷ་མོ་བྱས། ཨ་ནི་གཅིག་མིང་ལ་ཀླུ་མོ་མཚོ་རེད། ཨ་ནི་ཡང་ང་ཁོ་རང་གཉིས་དཔེ་དགའ་བོ་ཡོད། ཨ་ནི་དྲི་བ་11་པ་དེ། Favorite Tibetan song and sing a line ལབ་འདུག་ར། སོ་ད་ད་ལྟ་currently ང་བོད་གཞས་དཔེ་མང་པོ་ཉན་གྱི་ཡོད། Every day ཉི་མ་རྟག་པར་ང་ཡར་ལངས་པ་དང་ང་རང་ཁ་ལག་རེད། མཛེས་བཟོ་བྱེད་ཡ་ཡིན་ནའི་རེད། ཅིག་ཁ་ལག་བཟོ་གི་ཡིན་ནའི་རེད། ག་དུས་ཡིན་ནའི་བོད་གཞས་ཉན་ཡ་དཔེ་དགའ་བོ་ཡོད་ར། ཨ་ནི་གཞས་དེ་ང་དེང་སང་ཉི་མ་རྟག་པར་ཉན་གྱི་ཡོད། སོ་གཞས་དེ་འདི་རེད། ཀླུ་མོ་མཚོ་གི་གཞས་རེད། ངས་ལའིན་གཅིག་གཉིས་བཏང་དགོས་ར། ཀོ་པི་རའིཊ་མ་རག་ཤོག Thank you. ང་གཞས་ཡག་པོ་བཏང་ཤེས་ཀྱི་མེད་ད། So it's quite funny though. གཞས་ཡག་པོ་ཆགས་མེད་ན། Please don't mind. ཨ་ནི་དྲི་བ་12་པ་དེ། Favorite Tibetan movie and or Tibetan dubbing རེད་འདུག་ར། ཨ་ནི་ཁྱེད་རང་གི་བོད་པའི་གློག་བརྙན་དགའ་ཤོས་དང་ཨ་ནི་བོད་པའི་གི་སྐད་བསྒྱུར་བྱ་ཅིག་གློག་བརྙན་དགའ་ཤོས་ག་རེ་ཡིན་པས། ད་བོད་པའི་གི་ལྟད་མོ་ལབ་ནས་ང་ཚོ་བོད་པའི་ལྟད་མོ་ག་རེ་ཡོད་རེད། བཙན་བྱོལ་ནང་ལ། ཨོ་ཀེ། དཔེར་ན་ཨ་ནུ་ཐ་ནུ་ལབ་དེ་ལྟ་མྱོང་ར། འོ་འདི་དཔེ་འཇོག་ཚ་པོ་འདུག་ར། ཡིན་ནའི་ད་བོད་པའི་ཌབ་བིང་ལྟད་མོ་ལབ་ན་ང་ཁ་ལོ་ད་བོད་པའི་གི་སྐད་བསྒྱུར་བྱ་རྒྱུ་གི་སྐད་བསྒྱུར་བྱ་རྒྱུ་དེ་ལྟད་མོ་དཔེ་མང་པོ་དགའ་བོ་ཡོད་ར། ཨ་ནི་དཔེར་ན་ཆ་བཞག་ན་བའི་སུ་ཌན། ཟློས་གར་ལྷ་མོའི་གཏམ་རྒྱུད་ར། འོ་འདི་བྱས། ཨ་ནི་དཔའ་བོ་108་ལབ་ཡ་འདུག་དང་། ཨ་ནི་འདི་ག་རེ། ཅང་ཙི་ཡ་ར། ཅང་ཙི་ཡ་ལབ་ཡ་འདུག་དང་། ད་ཡ་ལྟད་མོ་ཨ་འདི་ནུབ་ཕྱོགས་སུ་བསྐྱོད་པའི་རྣམ་ཐར་སྤྲེའུ་འཕགས་པ་ལབ་ཀྱི་ར། དེ་ནི་ལྟད་མོ་ཨེ་འདྲ་བོད་པའི་ལྟད་མོ་དཔེ་དགའ་པོ་ཡོད་ང་ར། So next ཨ་ནི་དྲི་བ་13་པ་དེ། Favorite Tibetan animal. ངེད་ཀྱི་བོད་པའི་སེམས་ཅན་དགའ་ཤོས། དྲང་པོ་བཤད་དགོས། ང་རང་མཐོང་མ་མྱོང་རེད་བ། སེམས་ཅན་དེ་ཚོ་ཡིན་ནའི་སེམས་ཅན་དེ་ཚོ་དཔེ་སྙིང་རྗེ་པོ་དང་གཟི་བརྗིད་ཆེན་པོ་འདུག་ར། ཨ་ནི་དཔེར་ན་ཆ་བཞག་ན་གངས་སེང་ང་ཚོ་བོད་པའི་གི་དར་ཆ་ར་རྒྱལ་དར་སྒང་ལ་ཡོད་རེད་བ། སེང་གེ་བྱས། ཨ་ནི་ད་ལྟ་ང་ཚོ་མཐོང་ཡ་ཡོད་རྒྱུ་དེ་ཨ་ནི་པན་ཌ། པན་ཌ་རེད་བ། དོམ་ཁྲ་ལབ་ཀྱི་རེད་བ་བོད་སྐད་ནང་ལ། པན་ཌ་དཔེ་སྙིང་རྗེ་པོ་འདུག་ཨ་ནི་དྲི་བ་14་པ་དེ། Favorite Tibetan occasion. ཨ་ནི་ད་འདི་ཏིས་ཅིག་ང་ལ་relatable འདྲ་ཅིག་ཁ་ལ་ད་ང་རང་ད་ཏིས་ཅིག་relatable ལབ་ཀྱི་ར། འོན་ཏེ་བོད་ཏིས་དང་བོད་སྐད་ཏིས་དང་མ། ཨ་ནི་དང་པོ་དེ་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར། ཨ་ནི་ང་ཚོ་བོད་པ་ཚང་མ་འཛོམས་འཛོམས་བྱེད་དགུན་དུས་ཀྱི་འཁྲུངས་སྐར་ལ་ག་ལབ་ཀྱི་རེད། རྟེན་འབྲེལ་བྱེད་ཆེད་བོད་པ་ཚང་མ་ཅིག་ཁ་ལ་ཁྲ་ཁྲ་སིང་སིང་བྱས་ནས་ཡོང་དང་དེ་གཞས་འཁྲབ་ཅིག་བྱས་ཏེ་དཔེ་འཁྲུངས་སྐར་དགའ་བོ་ཡོད། ཨ་ནི་དམིགས་བསལ་གྱི་འཁྲུངས་སྐར་དེ་དགའ་བོ་ག་རེ་བྱས་ནས་ཡོད་ལབ་ན། ཨ་ནི་འཁྲུངས་སྐར་ཉིན་མོ་དེ་ང་རང་གི་སྐྱེས་སྐར་ཅིག་ཆགས་ཀྱི་ཡོད་རེད་ར། ཨ་ནི་འོན་ཏེ་བྱས་ནས་ཨ་ནི་ང་རང་སྐྱེས་སྐར་ཉིན་མོ་དེ་དམིགས་བསལ་ཞེ་པོ་ཅིག་ཚོར་གྱི་འདུག་ཁ་ཅིག་ནི་སྐུ་མདུན་ཁོ་རང་གི་འཁྲུངས་སྐར་ལ་ང་སྐྱེས་ཆོག་ཅིག་ར། ཨ་ནི་གཉིས་པ་དེ་ང་ཚོ་བོད་ཀྱི་ལོ་གསར། ལོ་གསར་ལ་ད་ང་ད་གིན་སྔོན་ལ་ལབ་པ་ནང་བཞིན་ཆང་རྒྱུ་བཏུང་ཡ་ལ་རྔམ་ནས་ར། ཨ་ནི་ཕྱུ་པ་དེ་ཚོ་གསར་པ་འདྲ་བོ་བཟོས་ཅིག་ཡ་ཕྱུ་པ་གྱོན། ང་རང་རྒྱུན་དུ་ཕྱུ་པ་གྱོན་ཡ་དཔེ་དགའ་བོ་ཡོད། ཨ་ནི་ཡ་བོད་ཀྱི་ལོ་གསར་ཡང་ག་དུས་ནས་སྒུག་བསྡད་ཡོད་ར། དཔེ་སྐྱིད་པོ་འདུག་ཨ་ནི་དྲི་བ་15པ་དེ། Favorite place in exile. བཙན་བྱོལ་ནང་ལ་ཨ་ནི་ས་ཆ་དགའ་ཤོས་ག་པར་ཡིན་པས། ཨ་ནི་དྲང་པོ་ཞུས་ན་ད་ང་རང་ད་རྡ་རམ་ས་ལ་བསྡད་ཀྱི་ཡོད་ར། དངོས་གནས་རྡ་རམ་ས་ལ་ལ་ག་དུས་ཡོང་བ་ར་བྱས་ནས་ལབ་ཀྱི་ད་གལ་སྲིད་ང་ད་ང་ཡར་མར་ཉི་མ་མང་པོ་ཡར་མར་འགྲོ་དུས་སྐབས་ལ་རྡ་རམ་ས་ལ་ལ་རྡ་རམ་ས་ལ་ནས་འགྲོ་བ་ད་ར་རྡ་རམ་ས་ལ་དྲན་ཉེ་ར་བྱེད་ཀྱི་འདུག་ཨ་ནི་རྡ་རམ་ས་ལ་ས་ཆ་ཁ་ལ་ར་ངེད་ཀྱི་དགའ་ཤོས་བྱས་ང་རང་བསྡད་ས་ཡིན་པ་བྱས། ཨ་ནི་ཚང་མ་གྲོགས་པོ་གྲོགས་མོ་ཚང་མ་ད་ང་རང་ཐག་ཉེ་བོ་ཕ་མ་སྤུན་མཆེད་ཚང་མ་རྩ་ལ་ཡོད་དུས་ང་ལ་དཔེ་སྐྱིད་པོ་འདུག་ར། ཨ་ནི་བེ་ལ་ཀུ་པི་ཡང་ང་ལོ་གསར་ལ་བེ་ལ་ཀུ་པི་འགྲོ་ཡ་དེ་དཔེ་དགའ་བོ་ཡོད། བེ་ལ་ཀུ་པི་ལ་ཅིག་ཁ་ལ་བ་ར་དཔེ་འཁྲུག་པོ་བྱས་ལོ་གསར་ཚོ་དཔེ་སྐྱིད་པོ་ཡོད་ར། ཡ། སོ་དྲི་བ་16པ་དེ་ཨ་ནི། Favorite Tibetan words that you like to use it quite often though, yeah? ནམ་རྒྱུན་དུ་ངེད་ཀྱི་བོད་སྐད་ཚིག་མང་ཤོས་བེད་སྤྱོད་བཏང་ཡ་འདུག་ད་འདི་གང་ཞིག་ག་འདྲ་ལབ་དགོས་ཡིན་ན་ང་གོ་ད་ཁ་ལ་རེད། ནམ་རྒྱུན་དུ་བེད་སྤྱོད་བཏང་ཡ་འདུག་ད་ཨེ་འདྲ་རོ་ཡ། ཨ་ད་ལབ་ཡ་འདུག་ཡ། ཅིག་སྐད་ཆ་པ་ར་ལ་ཨ་ད་འདུག་ཡ། ཨ་ནི་ཏེ་གི་ཏེ་གི་ཆི་ད་ལབ་ཡ་འདུག་དང་། ཨ་ནི་ཡ་ཨེ་འདྲ་འདུག་ད་ཚིག་ནམ་རྒྱུན་དུ་བེད་སྤྱོད་བཏང་ཡ་འདུག་ཨེ་འདྲ་མང་པོ་བེད་སྤྱོད་བཏང་གི་ཡོད། ཨ་ནི་རྟག་པར་རང་བཞིན་གྱི་ཁ་ནས་ཤོར་གི་འདུག་ད་ཨ་ད་འདུག་ཏེ་གི་ཏེ་གི་ཆི་ད་འདུག་ཡ། སོ་དྲི་བ་17པ་དེ། Tibetan quotes that you live with. ཨེ་ས་རེད། live by རེད་འདུག་ར། ཨ་ནི། Tibetan quotes that you live by འདུག་ལབ་ན་ཁ་ལ་ད། quotes ད་དཔེ་མང་པོ་ཡོད་རེད་ད། ཁ་ལ་ད་བོད་པའི་གི་གཏམ་དཔེ་ལབ་ར། ཨ་འདི་གཏམ་དཔེ་ལབ་དགོས་རེད། ཁ་ལ་སྙན་ངག་ལབ་ར། ཨ་འདི་དཔེ་མང་པོ་ཡོད་རེད། ང་ནམ་རྒྱུན་སྙན་ངག་ཨ་འདི་ལྷ་ས་གི་ཨ་འདི་ལེའུ་དེ་འདྲ་ལྟ་ཡ་དགའ་བོ་ཡོད་འདུག་ག་སྙན་ངག་དཔེ་སྙན་པོ་དེ་འདྲ་གཡུག་གི་འདུག་ད་ང་ད་ལྟ་ཁ་ནས་ལབ་ཤེས་མི་འདུག་ཡིན་ནའི་ང་ཨ་འདི་སྙན་ངག་དེ་དགའ་བོ་ཡོད་ར། མཚམས་མཚམས་ཡང་དུས་ཚོད་དུས་ཚོད་ཏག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 ་ལ་དྲན་པ་གསོས་ཀྱི་འདུག་མ་གཏོགས་ཨེ་འདྲ་ཡང་བརྙན་ཐུང་འདི་ལ་ལབ་ཡ་ད་ད་ལྟ་ཀླད་པ་ནང་སླེབས་མི་འདུག་ཨ་ནི་དྲི་བ་18པ་དེ། One place in exile that you would like to visit. བཙན་བྱོལ་ནང་ལོགས་ལ་ཨ་ནི་ས་ཆ་གཅིག་ང་རང་ད་ག་ལ་འགྲོ་སྙིང་ཞུ་འགྲོ་ཡ་གི་འདོད་པ་ཡོད་ཆོག་ཅིག་ས་ཆ་གཅིག་གི་མིང་ལབ་དགོས་ས་རེད། ཨ་ནི་འོན་ཏེ་ས་ཆ་དེ་དྲང་པོ་ཞུ་དགོས་ང་ས་ཆ་མང་ཆེ་བ་ལ་འགྲོ་ཡོད་རེད་བ། བཙན་བྱོལ་ནང་ལོགས་ལ། ད་བཙན་བྱོལ་ནང་ལ་རྒྱ་གར་ནང་ལོགས་རེད་བ། ཡིན་ནའི་ཕ་ང་མོན་རྟ་དབང་གི་ཕྱོགས་ལ་ཅིག་འགྲོ་མ་མྱོང་། ཨ་ནི་ཕ་ནི་ཕ་ས་ཆ་དཔེ་སྐྱིད་པོ་ཡོད་ལབ་ནི་གོ་མྱོང་རེད་བ། ཨ་ནི་ཕ་ལ་འགྲོ་སྙིང་དཔེ་འདོད་ཀྱི་འདུག་ཨ་ནི་གཞན་པ་ས་ཆ། གཞན་པ་ས་ཆ་ཚང་མང་ཆེ་བ་དེ་འགྲོ་སྙིང་དུ་འདོད་ཀྱི་འདུག་དེ་ར། ཨ་ནི་ཡང་ཕ་གི་side ནས་ཤི་ལོང་དང་ཨེ་འདྲ་side ལ་ང་འགྲོ་མ་མྱོང་དུ་འགྲོ་སྙིང་འདོད་ཀྱི་འདུག་ར། ས་ཆ་འདི་ལྟ་སྙིང་འདོད་ཀྱི་འདུག་སོ་ད་དྲི་བ་19པ་དེ་མཐའ་མ་གཉིས་པ་དེ་རེད་ཤག One place in Tibet that you would like to visit. ད་དངོས་གནས་བོད་ལ་འགྲོ་ཡ་ད་ང་རང་གི་ཧ་ལོར་ད་རྨི་ལམ་འདྲ་བ་ཞིག་ཡིན་ར། ཨ་ནི་ག་དུས་འགྲུབ་ཀྱི་ཡོད་མེད་གང་ཤེས། ཨ་ནི་ཡིན་ནའི་གལ་སྲིད་སླེབས་པ་ར་ཕྱིན་པ་ཡིན་ན་ལྷ་ས་ཕོ་བྲང་པོ་ཏ་ལ་ད་མཇལ་ཡ་ཡིན་པ་བྱས། ཨ་ནི་ང་རང་ཕ་ཡུལ་གངས་རྩེ་ག་འདྲ་ཡོད་མེད་ལྟ་སྙིང་ཞུ་ཐུབ་འདུག་ང་རང་ཕ་མ་ཆུང་ཆུང་ང་འཚར་ལོངས་བྱེད་ས་ས་ཆ་ཞིག་ཡིན་དུས་སྐབས་ལ་ར། ཡ། འོ་འདི་བྱས། ཨ་ནི་དྲི་བ་མཐའ་མ་འདི། Do you believe in superstitious ལབ་ཀྱི་འདུག So ད་ངས་རྣམ་རྟོག་བརྩི་གི་ཡོད་མེད་ལབ་བྱས་ར། དྲང་པོ་བཤད་དགོས་ད་ཆུང་ཆུང་སྒང་ནས་ཕ་མ་མཉམ་དུ་ཏིས་བསྡད། ཨ་ནི་དེ་ནས་དགོན་པ་ལ་འགྲོ་བྱེད་དུས་སྐབས་ལ་ག་ལབ་ར། རྣམ་རྟོག་ལབ་དེ་བརྩི་གི་མེད་ལབ་ན་ནི་རྫུན་མ་རུ་ཆགས་ཀྱི་རེད་ར། བརྩི་ད་བརྩི་གི་ཡོད། ཡིན་ནའི་ཡང་རྣམ་རྟོག་ཡང་ང་མང་པོ་བརྩི་མཁན་བྱས་པ་འོ་འདི་མེད། You know? ད་བརྒྱ་ཆ་50་50་འདྲ་བོ་ཅིག་རེད། Yeah, so yeah, དྲི་བ་20་ད་ག་རང་ཡིན། ཨ་ནི་ད་དུང་དྲི་བ་ཡོད་པ་རེད་ཟེར་ན་ཁྱེད་རང་ཚོ་བ་ལ་ཀོ་མེན་ཊི་ལ་བྲིས་རོགས་བྱེད་དོ། རྗེས་མ་ངེད་ཀྱིས་ལན་སྟེར་བ་ར། རྩེད་མོ་རྩེ། ད་རིང་གི་བརྙན་ཐུང་དེ་དེ་ཙམ་ཡིན། ཨ་ནི་མཐའ་མ་དེ་ལ་ང་ཚང་དེ་གཟིགས་མོ་གཟིགས་མཁན་ཚང་མ་ལ་འདི་ཞུ་འདོད་བྱུང་རེད་བ། གལ་སྲིད་ཁྱེད་རང་ཚོ་འཛམ་གླིང་ག་བ་བཞུགས་ཡོད་ན་ཡང་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཨ་ནི་ད་ལྟ་གི་དུས་ཚོད་དེ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས་སྐབས་ལ་ཨ་ནི་ཚང་མ་ལོ་ནང་ལ་བཞུགས་བྱས་གཙང་སྦྲ་ཡག་པོ་གནང་ཡ་དང་ཕྱག་ཡང་སེ་བསིལ་ཡ་དང་དེ་ཚོ་དོ་སྣང་བྱེད་རོགས་གྱིས། ཨ་ནི་དམིགས་བསལ་གྱི་གལ་སྲིད་ད་ལྟ་རྒྱ་གར་ནང་ལོགས་ག་བ་བཞུགས་ཡོད་པ་རེད་བྱས་ནས་སྐུ་མཁྱེན་དམིགས་བསལ་གྱི་དོ་སྣང་མང་གནང་རོགས་གནང་། ཨ་ནི་ད་ལྟ་དུས་ཚོད་ཛ་དྲག་པོ་ཞེ་པོ་རེད་ཤག་ར། དངོས་གནས་ན་ནིང་ལོ་ན་ནིང་གི་ཏོག་དབྱིབས་ཀྱི་ནད་ཡམས་དེ་ནང་བཞིན་གྱི་ལྷོད་ཡངས་བྱེད་ཡ་རེད་མི་འདུག་ར། ད་ང་ཡིན་ནའི་ད་ཞེད་ཡ་འགོ་བཙུགས་འདུག་ཨ་ནི་ཚང་མ་ལོ་སྐུ་མཁྱེན་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ད་ག་རང་ཡིན། ད་རིང་གི་བརྙན་ཐུང་ཨ་ནི་ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཆོག་པ་བྱེད། ཨ་ནི་ད་རིང་ངས་བོད་སྐད་གཙང་མ་ཡག་པོ་གང་མང་མང་ཅིག་རྒྱབ་ཡ་གི་འབད་བརྩོན་བྱས་ཡོད། ཨ་ནི་གལ་སྲིད་ཡག་པོ་རྒྱབ་ཡོད་ན་give me lots of thumbs up. ཐལ་མོ། Thumbs up ལ་ག་ལབ་ཀྱི་རེད། ཐལ་མོ་སྦྱར་རོགས་གནང་། ཨ་ནི་མཐའ་མ་དེ་ལ་please subscribe to my channel and hit the notification bell to get alert in my next video. So ཚང་མ་ལོ་རྗེས་མའི་ལེ་ཚན་ནང་མཇལ་ཡོང་། Bye.